ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་བསམ་པ་ད། ཁ་རྩང་དང་ད་དེ་རིང་བར་ལ་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཀེ་རེན་གྱི་ཐོག་ལ་ར་ཤི་ཡ་གིས་དྲག་རྒོལ་ཚབས་ཆེན་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་རྩང་གི་མཚན་གུང་དང་དེ་རིང་ཞོགས་པ་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་འདྲ་གཅིག་སྐབས་སུ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཀེ་རེན་གྱི་རྒྱལ་ས་ཁིབ་དང་དེ་བཞིན་གྱི་ཁོ་རང་ཚོ་གི་ས་ཆ་ཁ་ར་མེ་ནོ་ཧག་འདྲ་ཟེར་ད་དེ་འདྲ་འདྲ་ཅིག་ཡོད་ས་རེད། དེ་གཉིས་ནང་ལོགས་ལ་ད་གཙོ་བོ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་རེས་ར་ཤི་ཡ་གི་གཙོ་བོ་དེ་འཕུར་གྲུ་བྱས། དེ་ནས་དེ་དང་མཉམ་དུ་འབར་མདེལ་གཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འཕུར་གྲུ་བཤད་སྲོལ་བྱས་པ་ཡིན་ན་གྲངས་ཀ་དེ་ད་ལྟ་ཡུ་ཀེ་རེན་གྱི་འཕུར་གྲུ་90ཙམ་རྒྱག་པ་དང་འབར་མདེལ་གཅིག་འདྲ་དེ་ཡིན་ན། འདི་གི་མིང་ལ་འདི་རེད་ཤག་ཨི་སི་ཁན་དེར་ཨེམ་ལོ་ཡ། གང་ལྟར་དེ་འདྲ་གི་འབར་མདེལ། དེ་འདྲ་ཡིན་ན་སྒྱོགས་མདེལ་གྱི་རིགས་ཟེར་ཡ་ཅིག་རེད་པ། བྷ་ལི་སི་ཊིག་མི་སའིལ་ལོ་ན་དེ་འདྲ་ཅིག་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་དང་མཉམ་དུ་ཡུ་ཀེ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨ་ནི་ར་ཤི་ཡ་གིས་བརྒྱབ་པའི་འཕུར་གྲུ་143ཙམ་ཅིག་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བདུན་ཙམ་ཅིག་ནུས་མེད་གཏོང་མ་ཐུབ་ན་ས་ཆ་གཞན་པ་མི་འདྲ་བ་བདུན་ཙམ་ལ་བརྒྱབ་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ས་ཆ་གཅིག་འདྲ་ལ་མ་བརྒྱབ་པ་ས་ཆ་མི་འདྲ་བ་བདུན་ཙམ་ལ་ཨ་ནི་འཕུར་གྲུ་དེ་ཚོ་གི་དྲག་རྒོལ་ཐེབས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་གཙོ་བོ་རྒྱལ་ས་ཁིབ་ནང་ལོགས་ལ་དྲག་རྒོལ་ཕོག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ར་ཤི་ཡ་གི་འབར་མདེལ་གཅིག་བརྒྱབ་པ་དེ་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ད་ཆི་ཟེར་དགོས་རེད། སྲུང་སྐྱོབ་བྱེད་མ་ཐུབ་ཟེར་ན་མི་འགོག་སྲུང་བྱེད་མ་ཐུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་བརྒྱབ་ཡོད་པའི་གི་གནས་ཚུལ། ད་འགའ་རེ་གི་གསར་འགྱུར་ནང་ཐོན་པ་ལྟ་བ་ཡིན་ན་དེའི་འགོག་སྲུང་བར་སྣང་གི་ཐོག་ནས་བྱས་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་ཡག་པོ་མ་ཐུབ་ནས་འདི་གི་ཆ་ཧྲུག་ཏུ་དེ་ཚོ་མར་ས་ལ་ལྷུང་ནས་དེའི་གི་གཏོར་རྒོལ་ཚབས་ཆེན་གཏོང་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ར་ཤི་ཡ་གི་འཕུར་གྲུ་གྲངས་ཀ་མང་པོ་འདི་འདྲ་བརྒྱབ་རྒྱུ་ནང་ལོགས་གཙོ་བོ་དེ་ད་ཨི་རན་གྱིས་བཟོས་པའི་གི་འཕུར་གྲུ་ཤ་ཧེད་ལོ་ཡ་ཅིག་རེད་པ། དེའི་རྐྱེན་དེ་དང་མཉམ་དུ་ལས་འཕུར་གྲུ་གཞན་པ་ག་བེ་ར་ལོ་ཡ་དེ་འདྲ་ཡོད་ས་རེད། དེ་དང་མཉམ་དུ་ཨི་ཏྲ་མ་སི། དེ་ནས་ཕེ་རོ་ཌི་ཡ་ཟེར་ནས་ད་དེ་འདྲ་གི་འཕུར་གྲུ་རིགས་མི་འདྲ་བ་མང་པོ་ཅིག་ད་རེས་ཡུ་ཀེ་རེན་གྱི་ཐོག་ལ་བརྒྱབ་པའི་འདི་ནང་ལོགས་ལ་ཡོད་པ་ཚུད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱིས་བཟོས་པའི་གི་འཕུར་གྲུ་དེ་ད་ནམ་རྒྱུན་ནས་ར་ཤི་ཡ་གི་དེའི་གཙོ་བོ་དེ་བརྒྱབ་བསྡད་ཀྱི་ཡོད་རེད་པ། དེ་ཡས་ད་རེས་དེ་གཙོ་བོ་གྲངས་ཀ་དེ་འདི་མང་བ་དེ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་དེ་དང་མཉམ་དུ་ད་འཕུར་གྲུ་མང་པོ་དེ་འདྲ་ཅིག་ར་ཤི་ཡ་གིས་བརྒྱབ་ཡོང་དུས་དེ་འཕུར་གྲུ་183ཙམ་ཡུ་ཀེ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་བར་སྣང་ནས་ཨ་ནི་གཏོར་རྒོལ་གཏོང་ཟེར་ཡོང་དུས་ཙམ་པ་དེ་ཚོ་ནུས་མེད་བཟོ་ཐུབ་ཡོད་པ་དབང་དུ་བཏང་བ་ཡིན་ན་ཀྱང་ཨ་ནི་དེ་ཚོ་གི་ཆ་ཧྲུག་དེ་ཚོ་མར་ས་ལ་ལྷུང་ནས་འདི་ཚོ་གི་ཨ་ནི་ས་ཁུལ་མི་འདྲ་བ་དགུ་ཙམ་ལ་ཨ་ནི་ཆ་ཧྲུག་དེ་ཚོ་ཟགས་ནས་དེ་མེ་ལྕེ་མཆེད་རྒྱུ་དང་དེ་འདྲ་གི་ཆི་ཟེར་དགོས་རེད་ཅིག་གཏོར་སྐྱོན་གཏོང་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཚོ་ནང་ལོགས་ནས་གཙོ་བོ་ཅི་འདྲ་ཡིན་ན་ཨ་ནི་ཡུ་ཀེ་རེན་གྱི་དམག་གི་དང་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཁང་པ་དེ་འདྲ་ཡོད་ས་རེད། ཝོར་ཧའུ་སི་ལབ་ནས་ད་དེ་ལ་ཨ་ནི་ཅིག་ཆི་ཟེར་དགོས་རེད་མེ་ལྕེ་ཆེན་པོ་མཆེད་རྒྱུ་དང་ད་རེས་འདི་གི་ཨ་ནི་གཏོར་རྒོལ་ངན་པ་གཏོང་ཚུལ་དེ་འདྲ་བཤད་ཤག་དེ་གསར་འགྱུར་འགའ་ནང་ལྟ་བ་ཡིན་ན་འདིའི་ཐད་ཀར་ཨ་ནི་ར་ཤི་ཡ་གི་ཆི་ཟེར་དགོས་རེད་ཅིག་དྲག་རྒོལ་བྱས་པ་དེ་མ་ཡིན་པ་ཨ་ནི་བར་སྣང་ནས་ཁོ་རང་ཚོ་གི་ད་འབར་མདེལ་དེ་འདྲ་ཅིག་མར་ནུས་མེད་གཏོང་དུས་འདི་གི་ཆ་ཧྲུག་དེ་ཆེན་པོ་དེ་འོག་ལ་ལྷུང་ནས་འདི་གི་རྒྱབ་པའི་རྒྱུ་མཚན་ལ་བརྟེན་ནས་འདི་ལ་གཏོར་སྐྱོན་ཐེབས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ད་ལྟ་མི་ཤི་རྨས་གྲངས་ཀ་ག་ཚོད་ཙམ་ཡོད་མེད་ཟེར་རྒྱུ་དེ་གསལ་ཁ་མེད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་ད་ལྟ་རྒྱལ་ས་ནང་ལོགས་ཆ་མཚོན་པ་ཡིན་ན་མི་གཉིས་ཙམ་ཅིག་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་གཏོགས་ད་ལྟ་བསད་ཡོད་པའི་གི་གནས་ཚུལ་མི་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་མི་འགའ་བསད་ཡོད་པ་ལ་ཨ་ནི་ཅིག་ཆི་ཟེར་དགོས་རེད་ཚོད་དཔག་བྱེད་ཀྱི་ཡོད་པ་མ་ཟད་ཨ་ནི་མི་རྨས་རྒྱུ་དེ་འདྲ་ཡིན་ན་དེ་ལས་མང་བ་ཨ་ནི་རྨས་སྐྱོན་ཕོག་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ་ཨ་ནི་ཅིག་ད་རེས་ཀྱི་རྒྱབ་རྒྱུ་འདི་ནང་ལོགས་ནས་ཆི་ཟེར་དགོས་ཁོ་རང་ཚོ་ཁང་པ་དང་ད་ནམ་རྒྱུན་ནང་བཞིན་གྱི་དེ་འདྲའི་གཏོར་སྐྱོན་གཏོང་རྒྱུ་ངན་པ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་རེས་ར་ཤི་ཡ་གི་ད་འཕུར་གྲུ་དང་འབར་མདེལ་འདི་ཚོ་ཨ་ནི་རྒྱབ་རྒྱུ་དེ་དེ་ཁོ་རང་ཚོ་གི་ས་ཆ་ནས་ད་གཙོ་བོ་དེ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གྱི་ས་ཆ་ནང་ལོགས་ནས་ཚུར་དྲག་རྒོལ་བྱས་པའི་གི་དེ་འདྲའི་གནས་ཚུལ་འདུག་དེ་དྲག་རྒོལ་བྱེད་རྒྱུ་དེ་ནི་ས་ཆ་མི་འདྲ་བ་མང་པོ་ད་དཔེར་ན་ཆ་བཞག་ན་ཌོན་བྷ་སི་གི་ས་ཁུལ་ནས་ཡིན་ན་རེད། དེ་ནི་གཙོ་བོ་ཅི་འདྲ་ཡིན་ན་ད་ལྟ་ཁི་རི་མི་ཡ་ཟེར་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ཡུ་ཀེ་རེན་གྱི་ས་ཆ་འདི་གི་ནང་ལོགས་ནས་ཡར་དྲག་རྒོལ་བྱས་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ཐོག་ལ་ཡུ་ཀེ་རེན་གྱི་ཐུག་ཐུག་ཐུག་ནས་ད་དམིགས་བསལ་གྱི་ནུས་ཤུགས་དང་བརྟེན་ནས་དེ་འདྲ་གི་ཐོག་ལ་དྲག་རྒོལ་དྲག་མོ་བྱས་པ། ལྷག་པར་དུ་ཨ་ནི་ཁོ་རང་ཚོ་གི་མཚོ་གི་འཕུར་གྲུ་དེ་འདྲའི་གསུམ་གཏོར་ནས་ད་དེ་འདྲ་གི་ཁྲོད་ནས་ཨ་ནི་ར་ཤི་ཡ་གི་དགྲ་ལན་གྱི་ཚུལ་དུ་ད་དྲག་རྒོལ་བྱས་པའི་གི་ཨ་ནི་ཡུ་ཀེ་རེན་གྱི་ཐོག་ལ་དྲག་རྒོལ་ཚབས་ཆེ་ཤོས་འདྲ་ཅིག་ཆགས་ནས་ད་ལྟ་ཁོ་གཉིས་བར་གྱི་གནད་དོན་དེ་འདྲའི་ཧ་ཅང་ཛ་དྲག་ཆེན་པོ་གི་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།